གཏམ་བཟང་ཡོད། གཏམ་བཟང་ཡོད། ང་ཚོ་རིག་གནས་སློབ་སྦྱོང་བྱེད་ན་མ་འདོད་མཁན། མི་ཚེ་གཅིག་རིག་གནས་སློབ་སྦྱོང་བྱས་ཀྱང་རིག་གནས་ཡག་པོ་མ་ཤེས་མཁན་ཚོ་མགོ་ནས་མཇུག་བར་ཡག་པོ་ཅིག་གསན་ཤོག་ང་ཚོ་ཁ་པར་དང་རྩིས་འཕྲུལ་གྱི་ནང་ལ་དཔེ་ཆ་དང་ད་ནི་རིག་གནས་ག་རེ་ཡིན་ན་ཡང་བླུག་ཆོག་གི་ཡོད་རེད། ཡང་ནང་འཇུག་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་མིའི་ཀླད་པ་གི་ནང་ལ་ད་རིག་གནས་ནང་འཇུག་བྱེད་དགོས་བྱུང་ན་མི་ཚེ་གང་བོ་སློབ་སྦྱོང་བྱས་ན་ཡང་རིག་གནས་ཆ་ཚང་བ་ཅིག་ནང་འཇུག་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཡང་ད་ལོ་ནས་འགོ་བཟུང་2024་ནས་འགོ་བཟུང་ནས་ད་གསར་གཏོད་པ་ཨེ་ལོན་མ་སི་ཁེ་གིས་ག་རེ་བཟོས་ཡོད་རེད་ཟེར་ན། མིའི་ཀླད་པ་གི་ནང་ལ་ཁ་པར་ནང་བཞིན་བྱས་ནས་རིག་གནས་སློབ་སྦྱོང་བྱེད་མི་དགོས་པ། དགེ་རྒན་བསྟེན་མི་དགོས་པ། འོ་ཡ། མི་ཚེ་ཁོ་རང་རིག་གནས་སྦྱང་བའི་དུས་ཚོད་དེ་རིག་གནས་སྦྱང་ཡས་ལ་བཀོལ་སྤྱོད་བྱེད་མི་དགོས་པར་ཁ་ཐུག་ཁོ་རང་སྐར་མ་གཅིག་གཉིས་ཀྱི་ནང་ནས་རིག་གནས་ཡོད་ཚད་དེ་མིའི་ཀླད་པའི་ནང་ལ་བླུགས་བཞག་ཡས་ཅན་གྱི་གསར་གཏོད་བྱས་འདུག་དེ་ཡིན་དུས་ཡང་ད་ལོ་ནས་འགོ་བཟུང་ནས། སྒོར་མོ་སུ་ལ་ཡོད་ན་ཡང་དེ་ཤེས་ཡོན་པ་རེད། སྒོར་མོ་སུ་ལ་འཇོན་ཐང་སུ་ལ་ཡོད་ན་ཡང་དེ་མཁས་པ་རེད། དེ་ཡིན་དུས་ཡང་ད་ལོ་ནས་འགོ་བཟུང་ནས་ད་ང་ཚོ་ལ་གཏམ་བཟང་དེ་ལས་ཆེ་བཟོ་ཅིག་ད་མེད་ཟེར་གྱི་དེ་ཡིན། མ་སི་ཁེས་གསར་གཏོད་བྱས་པའི་མིའི་ཀླད་པ་ཁ་པར་དང་འབྲེལ་ཡས་ཀྱི་ལག་རྩལ་དེ་ཉི་མ་ཁ་ཤས་ཀྱི་གོང་ནས་ཨ་མི་རི་ཀ་ལ་དངོས་སུ་ལེགས་གྲུབ་བྱུང་ཟིན་འདུག་མ་སི་ཁེ་གི་བཟོ་གྲྭ་ནེའོ་ལན་ཁི་ཚང་གི་སྙིང་ལེབ་དེ་ཐོག་དང་པོ་དབང་པོ་སྐྱོན་ཅན་གྱི་ཀླད་པ་གི་ནང་དུ་བཞག་ནས། ནད་པ་ལ་ཞོར་སྐྱོན་ཅི་ཡང་མ་བྱུང་བར་ཡོངས་སུ་དྲག་སྐྱེད་ཡག་པོ་བྱུང་འདུག་དབང་པོ་སྐྱོན་ཅན་གྱི་ནད་པས་རྐང་ལག་ཅི་ཡང་འགུལ་སྐྱོད་བྱེད་མི་དགོས་པར་རང་གི་བསམ་ཚད་ཁོ་ནར་བརྟེན་ནས་ཁ་པར་བཀོལ་སྤྱོད་བྱེད་ཐུབ་ཀྱི་ཡོད་པ་མ་ཚད། ཡི་གེ་འབྲི་རྒྱུ་ཡིད་ལ་དྲན་པ་ཙམ་གྱིས་ཁ་པར་གྱི་ནང་དུ་ཡི་གེ་འབྲི་ཐུབ་ཀྱི་འདུག་སྙིང་ལེབ་དེ་ལ་བརྟེན་ནས་མིག་ཞར་ར་དག་གིས་ཁ་པར་གྱི་ནང་གི་པར་རིས་མཐོང་ཐུབ་པ་མ་ཚད། རྣ་བ་འོན་པ་དག་གིས་སྒྲ་ཡང་ཉན་ཐུབ་ཀྱི་འདུག་རྐང་ལག་ཞར་བའི་དབང་པོ་སྐྱོན་ཅན་རྣམས་ཕར་ཚུར་འགྲོ་འོང་ཡང་བྱེད་ཐུབ་ཀྱི་འདུག་སྙིང་ལེབ་དེ་གློག་སྐུད་གཅིག་ལ་ཡང་འབྲེལ་མི་དགོས་པར་ཐད་ཀར་དུ་ཀླད་པའི་ནང་དུ་བཞག་ཆོག་གི་ཡོད་པས། མི་སུ་གཅིག་གི་ཀླད་པའི་ནང་དུ་སྙིང་ལེབ་དེ་འདྲ་ཞིག་བཞག་ཡོད་པ་ཕྱི་ཚུལ་ནས་བལྟས་ན་སུ་གཅིག་གིས་ཀྱང་མི་ཤེས། དེ་ནི་ཕལ་ཆེར་གཟུགས་མེད་ཀྱི་ལག་རྩལ་ལྟ་བུ་ཞིག་ཡིན། གནས་ཚུལ་འདི་ཐེ་སི་ལ་ཡི་མ་རྩ་བཏང་མཁན་ནེ་ལེ་ཐི་ཡིས་གདེང་འཇོག་བྱས་པ་ལྟར་ན་ནི། དེ་ནི་ཧ་ཅང་ནས་ཡིད་ཆེས་དཀའ་བའི་གྲུབ་འབྲས་ཤིག་རེད་ཟེར་ནས་ཧ་ལས་ཧང་སངས་ནས་བཤད་འདུག་ང་ཚོས་མཉམ་དུ་མ་སི་ཁ་ཡི་ཀླད་པ་ཁ་པར་དུ་འབྲེལ་བྱེད་ཀྱི་སྙིང་ལེབ་ཆུང་ཆུང་དེ་ལ་ཞིབ་ལྟ་ཞིག་བྱ། དེའི་ནང་དུ་གློག་ནུས་1024་ཡོད་ལ། དེ་རྣམས་སྐུད་པ་64་ལ་ཁྱད་པར་ཕྱེ་ཡོད། གློག་སྐུད་དེ་དག་ང་ཚོའི་མགོ་གི་སྐྲ་རྩེ་ལས་ཀྱང་ཕྲ་བ་ཡོད། སྙིང་ལེབ་དེ་ཀླད་ཆེན་གྱི་ཚོད་འཛིན་ས་ཁོངས་དུ་བཞག་ན་ཀླད་པ་དང་དྲ་རྒྱ་གཉིས་མཉམ་དུ་འབྲེལ་ཐུབ་ཀྱི་ཡོད་པ་མ་ཚད། གློག་སྐུད་དེ་དག་ལ་བརྟེན་ནས་ཀླད་པའི་ནང་གི་བརྡ་རྟགས་དེ་དག་ཁ་པར་གྱི་ནང་ལ་ཕར་འགྲོ་གི་ཡོད། དེ་དང་མཉམ་དུ་ང་ཚོའི་ཡིད་ལ་དྲན་པ་ཐམས་ཅད་བརྡ་རྟགས་བརྒྱུད་ནས་ཁ་པར་གྱི་ནང་དུ་སོང་ནས་ཁ་པར་གྱི་ནང་ནས་ཚོད་འཛིན་བྱེད་ཐུབ་ཀྱི་ཡོད། དེས་ན་སྙིང་ལེབ་དེ་དབང་པོ་སྐྱོན་ཅན་དྲག་སྐྱེད་ཡོང་ཆེད་ཀྱི་ལག་ཆ་ཙམ་ཞིག་ཡིན་ནམ་ཟེར་ན་དེ་ཙམ་ཞིག་གཏན་ནས་མིན། མིག་སྔར་ལག་རྩལ་དེ་མ་སི་ཁེ་ཡིས་དབང་པོ་སྐྱོན་ཅན་རྣམས་སངས་དྲག་གི་གཏོང་ཆེད་ཆེད་དུ་གཙོ་བོ་བཀོལ་སྤྱོད་བྱེད་ཀྱི་ཡོད་མོད། འོན་ཀྱང་མ་སི་ཁ་ཡི་འཆར་གཞི་གཙོ་བོ་ནི། ང་ཚོ་འགྲོ་བ་མིའི་རིགས་ཀྱིས་དཀའ་ལས་བརྒྱབ་ནས་སློབ་སྦྱོང་བྱེད་མི་དགོས་པར། འཇིག་རྟེན་འདིའི་སྟེང་གི་ཤེས་བྱ་ཚང་མ་སྐར་མ་གཅིག་གི་ནང་ལ་ང་ཚོ་འགྲོ་བ་མིའི་རིགས་ཀྱི་ཀླད་པའི་ནང་དུ་བླུགས་ནས། ང་ཚོ་འགྲོ་བ་མིའི་རིགས་མངོན་ཤེས་ཅན་གྱི་ལྷ་ལྟ་བུ་ཞིག་འགྱུར་རྒྱུ་དེ་ཁོའི་མཐར་ཐུག་གི་དམིགས་ཡུལ་ཆགས་ཡོད། རྣམ་པ་ཚོ་དེ་ལྟ་བུའི་གཏམ་བཟང་ཞིག་ཁྱེར་ཡོད་དུས་རྣམ་པ་ཚོ་ང་ལ་བདེན་འཛིན་ཞིག་དང་ཀོང་ཀྲུག་ཞིག་རྒྱོབ་ཤོག་དང་། མ་འོངས་པ་ལ་ཨེ་ལོན་མ་སི་ཁེ་གི་ད་འཛམ་བུ་གླིང་གི་ཐོག་ལ་མིའི་ལོ་རྒྱུས་ཐོག་ལ་བྱུང་མ་མྱོང་པ་གི་གསར་གཏོད་མང་པོ་ཞིག་འདུག་དེ་ཚང་མ་ངས་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་རྒྱུ་ཡིན། དེ་དང་དེ་འདྲ་བ་གི་ང་ཚོ་གི་ཁ་པར་དང་དེ་ནི་ཚན་རྩལ་གི་རིགས་ཀྱི་ད་གསར་གཏོད་ཅན་དང་ཡང་ན་བཀོལ་སྤྱོད་ཀྱི་རིན་ཐང་མང་པོ་ཞིག་རྣམ་པ་ཚོ་ལ་མཉམ་སྤྱོད་ཞུ་གི་ཡོད་པས་རྣམ་པ་ཚོ་གི་དོ་ཁུར་དེ་ཡིན་དང་མིན་དང་གནང་རོགས་གནང་།